འོ་རྣམ་པ་ཚང་མ་སྐུ་ཁམས་བཟང་། ཕྱི་ལོ་2023་ཕྱི་ཟླ་3་པའི་གི་ཚེས་27་ཉིན་དུ་གུས་པ་འདིའི་ཐོག་བཅར་ནས་རྣམ་པ་ཚོ་ནང་དྲི་བ་ཅིག་དྲི་སྙིང་བྲོ་སོང་། དྲི་བ་ག་རེ་དྲི་སྙིང་བྲོ་སོང་ཟེར། ལོ་ངོ་80་བརྒལ་གྱི་དཔའ་བོ་དེ་སུ་ཡིན་ནམ་ཟེར། ལོ་80་བརྒལ་ཚར་མཁན་གྱི་དེ་འདྲ་གི་དཔའ་བོ་དེ་སུ་ཡིན་ནམ་ཟེར། ད་རྣམ་པ་ཚོ་གི་ལབ་མཁན་དེ་དྲི་བ་ག་རེ་དྲིས་ཟེར། ང་ཚོར་བ་ག་རེ་བྱུང་སོང་ཟེར་བ་ཡིན་ན། ད་ལྟ་ང་རང་ཚོ་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་ཡང་དག་པ་གི་ཁྲིམས་དང་མཐུན་པའི་གི་དམངས་གཙོའི་གི་ཨ་ནི་ཀ་བ་གསུམ་དེ་ཕོ་ཏོ་བཤད་མཁན་གྱི་ད་ཁ་སང་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་རིང་ལུགས་པ་དེ་སྐད་དེ་མི་འདུག་དེ་ནི་ཡིན་ནའང་འཛིན་སྐྱོང་བཀའ་ཤག་དང་ཨ་ནི་སྤྱི་འཐུས་གྲོས་ཚོགས་ནང་བཙན་འཛུལ་བྱས་བཞག་མཁན་དེ་སྐད་དེ་དེ་ཁ་སང་ཉི་མ་10་ད་འདི་ཡི་གོང་དུ་ཁ་སང་ཏ་རིག་25་ཁ་ཉིན་ག་ཏ་རིག་25་ཚར་བ་རེད། ད་ཉི་མ་10་འདུག་སེ་བྱས་ཚར་བ་རེད། དེ་ཡི་གི་ནང་ལོགས་ལ། ཨ་ནི་ག་རེ་བྱུང་སོང་ཟེར་བ་ཡིན་ན། ད་ཁ་སང་གཟའ་ཉི་མ་ཉིན་ཀ་ཁོ་ཚོས་ཚོགས་བཞག་རྒྱུ་དེ་སྐད་དེ་གཅིག་ལྟ་དགོས་རེད། དེ་ནང་ལོགས་ནས་ཁོ་ཚོའི་སྐད་ཆ་གི་འགྲོས་ལ་ལྟ་དགོས་རེད། ག་རེ་འདུག་ཟེར་ན་ལོ་ངོ་80་བརྒལ་ཚར་ཡི་གི་འོ་ད་དེ་འདྲ་གི་དཔའ་བོ་ཁ་ཤས་ཅིག་ཡོད་ས་རེད་ལབ་པ་དང་། ད་དེ་ག་པར་ཐོན་སོང་ཟེར་བ་ཡིན་ན། ད་ད་ལྟ་ང་ཚོས་གི་འོ་དེ་ཡོད་ར། རྒྱ་རི་སྒྲོལ་མའི་ཁ་ནང་འདུག་ཟེར་ཐོན་སོང་། སྐུ་ངོ་རྒྱ་རི་སྒྲོལ་མའི་ཁ་ནང་ལ། ད་སྐུ་ངོ་རྒྱ་རི་སྒྲོལ་མའི་ཁ་ནང་ལ་ག་རེ་ཐོན་རེད་ཟེར་བ་ཡིན་ན། ད་རེས་ཀྱི་ཚོགས་འདུ་འདི་ཡི་ནང་ལོགས་ནས་ཅིག་མ་བཤད་པ་ཡིན་ན་ཟེར། འོ་ད་རྒན་གོག་ལོ་80་བརྒལ་ཚར་འཇོག་དེ་སྐད་དྲིས་ཏེ་སྲོག་ཡིན་ན་གཏོང་གི་ཡིན་ཟེར་ལབ་འདུག་ལབ་དང་། ང་སྐད་ཆ་དེ་ཞེ་དྲག་དགའ་པོ་བྱུང་། ལོ་ངོ་80་བརྒལ་ཚར་འཇོག་གི་ཨ་ནི་སྲོག་བློས་བཏང་ཡིན་ལབ་མཁན་རྒན་གོག་དེ་ཚོ་ག་པ་ལ་ཡོད་ཡིན་ན་ག་འདྲ་ཡོད་ཡིན་ན་ཟེར། གལ་སྲིད་དེ་འདྲའི་གི་རྒན་གོག་དེ་གལ་སྲིད་ངོ་ཤེས་པ་ཡིན་ན་ངས་གལ་སྲིད་རྒྱ་ཆེ་ལི་ཟེར་མཁན་མ་གཏོགས་ངས་སྐད་ནི་ཁ་བཏགས་ཅིག་དང་ཡོད་ཚར་འགྲོ་དགོས་བསམ་གི་བསམ་པ་དེ་ཡོད་ད། ད་ལོ་ངོ་80་བརྒལ་གྱི་རྒན་གོག་དེ་གི་དེ་ནས་སྲོག་བློས་བཏང་ཡིན་ཟེར། ག་རེའི་ཐོག་སྲོག་བློས་བཏང་ཡིན་ཟེར། ད་རེས་ཁོ་ཚོས་འདི་ནང་ལོགས་ནང་ཚོགས་བཞག་རྒྱུ་ཚོགས་འདུ་ཅིག་ཡོད་ཚོགས་སོང་ཨ། ཚོགས་འདུ་དེའི་ཐོག་ཅིག་མ་བྱས་པ་ཡིན་ན། ད་ཅིག་མ་བྱས་པ་ཡིན་ན་ཟེར་ཡང་ང་ཁ་གསལ་པོ་ཞེ་དྲག་གོ་གི་ཡོད་མ། ཅིག་མ་བྱས་པ་ཡིན། ཁྲིམས་འགལ་མ་བྱས་པ་ཡིན་ན། ཁྲིམས་མཐུན་མ་བྱས་པ་ཡིན་ན། ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་མ་བྱས་པ་ཡིན་ན། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་བཞིན་དུ་མ་འགྲོ་བ་ཡིན་ན། རྒྱ་ཆེ་མི་མང་གི་རེ་བ་བཞིན་དུ་མ་འགྲོ་བ་ཡིན་ན། ཨ་ནི་ཅིག་བྱེད་ཀྱི་ཡིན་ཟེར་གི་ཏུས་ཅན་ཡིན་གྱི་རེད་བསམ་གྱི་ཡོད་ང་། དེ་འདྲ་སོང་ཙང་ཨ་ནི་དེ་ལྟ་བུའི་གི་དེ་འདྲ་ཅིག་ཡིན་པ་ཡིན་ན་ཨ་ནི་རྒན་གོག་དེ་ནི་ག་རེ་བྱེད་ཡོད་ཟེར་ན་སྐེ་ལ་ཁ་བཏགས་ཅིག་དེ་གཡོག་དགོས་ར། ང་ཚོ་མ་ད་ལ་གཡོག་དགོས་ར། རྒན་གོག་དེ་སྐད་དྲིས་ཏེ་དེ་འདྲ་གི་བློས་གཏོང་ཐུབ་པ་ཡིན། ད་ཁྲིམས་འགལ་ཅིག་མ་བྱས་པ་ཡིན་ན་ཨ་ནི་ད་སྲོག་བློས་གཏོང་ཡིན་ཟེར་ལབ་པ་ཡིན་ན། ད་སྤྱི་ཚོགས་ཀྱི་འཇིགས་སྐུལ་རིང་ལུགས་པ་ཆེན་པོ་ཞེ་པོ་ཅིག་ད། ད་ཤི་ལ་ཉེ་གི་དུང་གི་ཁ་ཚང་སླེབས་པ་རེད། ད་ལྟ་མི་འཇིགས་སྐུལ་བྱས་པ་ཡིན་ན་དཔེ་ཡིན་པ་མི་སྲིད་པའི་ཞིག་འཛམ་གླིང་འཇིག་རྟེན་གྱི་ཁམས་འདི་ནང་ལོགས་ཀྱི་ད་ག་རེ་ལབ་དགོས་ཀྱི་རེད། ཨ་ནི་དེ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ད་ང་ཚོས་ཡ་མཚན་དངོས་བྱུང་ཟེར་གི་རེད། དེ་འདྲ་བ་ཅིག་ཆགས་ཀྱི་ཡོད་རེད། ད་ཁྲིམས་འགལ་མ་བྱས་པ་ཡིན་ན་ད་ག་རེ་ལབ་དགོས་ཀྱི་སྲོག་བློས་བཏང་ཡིན་ལབ་ན། ད་རྒན་གོག་དེ་སེམས་པ་ཐང་ཐང་ཡོད་པ་ཡིན་ན་ད་ལྟ་ངས་གོང་དུ་ཞུས་ཡོད་ཀྱི་རྒྱུ་མཚན་དེ་སྐད་ལ་བརྟེན་སྲོག་བློས་བཏང་གི་ཡིན་ཟེར་ལབ་ཡོད་ཀྱི་རེད། སེམས་པ་ཐང་ཐང་མེད་པ་ཡིན་ན་ནི་ཕྱི་ལོགས་ཀྱི་དེ་ལབ་སྲིད་མདོག་ཁ་པོ་ར་རྗེས་སུ་བཤད། དེ་འདྲ་སོང་ཙང་དེ་འདྲའི་སྐད་ཆ་དེ་ག་འདྲ་ཅན་ཐོན་པ་རེད་ཟེར་བ་ཡིན་ན། ད་སྤྱི་འཐུས་གྲོས་ཚོགས་ཀྱི་སྤྱི་འཐུས་གྲོས་ཚོགས་ཟེར་ན་མི་འདུག་ད་གྲོས་ཚོགས་རྫུན་མ་ཅིག་ཚོགས་སོང་ཉི་མ་10། དེའི་ནང་ལོགས་ནས་ཁོ་ཚོ་ད་ཐོག་མཐའ་བར་གསུམ་གྱི་ཉི་མ་10་གི་རིང་བཤད་བཞག་རྒྱུ་ཚང་མ་དེ་ངས་འདིའི་ཐོག་བཤད་ན་ཡོང་ཡ་ཡོད་མ་རེད། ཡིན་ནའང་དེ་ནང་སྡེ་ཚན་གཅིག་གདན་འདྲེན་ནས། ད་ཁོ་ཚོ་ག་རེ་འདུག་ཟེར་བ་ཡིན་ན། ད་ཁོ་ཚོས་དེ་ཆགས་ཀྱི་ཅིག་བཞག་ཡིན་འདུག་ཨ། ཨོ་ད་དམ་འབུལ་བྱས་ཚར་དེ། དམ་འབུལ་བྱས་ཚར་དེ་ག་རེ་ཆགས་ཀྱི་བཞག་འདུག་འདུག་ཟེར་བ་ཡིན་ན། ཨ་ནི། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པའི་གི་ད་འོས་ཆོས་དེ་ང་ཚོ་ག་རེ་ལབ་དགོས་ཀྱི། ང་ཚོ་བཅའ་ཁྲིམས་རིན་པོ་ཆེ་འབྲི་བཞེངས་ཀྱི་ཡོད་ར། དེ་ལ་འགྱུར་བ་བཏང་ཡ་ཅིག་ཆགས་ཀྱི་བཞག་ཡོང་དང་དེ་སུས་བཞག་ཡོང་འདུག་ཟེར་བ་ཡིན་ན། འོ་ད་བཀའ་ཤག་བཙན་འཛུལ་རིང་ལུགས་པ་དེ་ཚོས་འདུག་བསམ་བཏང་འདུག་སྤྱི་འཐུས་གྲོས་ཚོགས་ནས་བཙན་འཛུལ་རིང་ལུགས་པ་དེ་གས་ཀྱི་བསམ་ག་རེ་བཏང་འདུག་ཟེར་བ་ཡིན་ན། ད་དམ་འབུལ་བྱས་ཚར་དེ། ཁྲིམས་དཔོན་རྒན་པ་མེད་པ་ཡིན་ན། ཨ་ནི་ག་རེ་རེད་ཟེར་ན་བཅའ་ཁྲིམས་རིན་པོ་ཆེ་དང་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་སྐུ་པར་མཐོ་རིམ་གྱི་ཁྲིད་དུ་ནང་ནས་བྱས་ན་འཐུས་པ་ཅིག་འོ་འདུག་སེ་བྱས་ན་ཁོ་ཚོ་འགྱུར་བ་བཏང་ཡག་གི་འདུག་བྱས་འགོ་བཙུགས་འདུག་དེ་འདྲའི་གི་འགྱུར་བ་བཏང་གི་དེ་འདྲའི་གི་ཡིག་ཆ་19་པ་དང་20་པ། 19་པ་དེ་ད་གྲོས་ཚོགས་རྫུན་མ་ཁུར་ཡོང་གི་འདུག 20་པ་དེ་བཀའ་ཤག་རྫུན་མ་གི་འདུག་སེ་བྱས་ན་ཁུར་སླེབས་ཡོང་འདུག་དེ་གཉིས་གཉིས་ཀ་ཁོ་རང་ཚོ་ནང་ལོགས་ད་རྩ་ཡིག་ཆ་ནས་ཁོ་ཚོ་ཁ་མཐུན་མདོག་ཁ་པོ་ནང་བཞིན་འདུག་ག་རེ་བྱས་ཟེར་རྫུན་མ་རྫུན་མ་དེ་ཚོ་ཡང་དེ་ཡང་རྫུན་ཁུངས་དོན་འདུག་ད་ག་རེ་བྱས་ཟེར་ན་ཨ་ནི་ཅི་དེ་ལབ་པ་བྱས་འདུག་ཨོ་ད་དཔལ་ལྡན་ཚོགས་གཙོ་མཆོག་ཟེར་གྱི་འཛིན་སྐྱོང་བཀའ་ཤག་རྫུན་མ་དེ་ཚོ་དེ་འདྲ་ལབ་པ་བྱས། ད་གྲོས་ཚོགས་རྫུན་མ་དེ་ཚོ་ག་ལ་དཔལ་ལྡན་སྲིད་སྐྱོང་མཆོག་ཟེར་དེ་འདྲ་ལབ་འདུག་གད་མོ་པ་ཀུན་ཤོར་ཡག་གི་དེ་འདྲ་གི་སྐད་ཆ་བཤད་འོང་འདུག་འདི། ད་དེ་འདྲ་ལབ་ནས་ཅིག་འཁྲབ་འདུག་འདུག་ཅིག་འཁྲབ་འདུག་ཧ་ལས་འཁྲབ་འདུག་འདུག་ད་དེ་གཉིས་གཉིས་ཀ་དེ་ ད་ཡར་འགྲོ་མ་ཐུབ་པ་བྱས་ནས་ཨ་ནི་ཅིག་ད་ཡང་བསྐྱར་ཅིག་ཡིག་ཆ་ཨང་33པ་ཅིག་ཡང་བསྐྱར་ཅིག་ཁུག་འདུག་དེ་ག་རེ་རེད་ཟེར་བ་ཡིན་ན། ཨ་ནི་ག་རེ་བཅའ་ཁྲིམས་རིན་པོ་ཆེ་གི་ཨ་ནི་སྒྲོམ་གཞི་གཞི་ལ་གནས་པའི་ཐོག་ནས་ཨ་ནི་ཅིག་བཟོ་བཅོས་གཏོང་ཡག་གི་དེ་འདྲའི་གི་ཧམ་པ་བྱས་ནས་ད་ཁོ་ཚོ་ཁོ་ཡི་སླེབས་ཡོང་འདུག་དངོས་གནས་བྱས་པ་ཡིན་ན་ད་ཁོ་ཚོ་བཅའ་ཁྲིམས་ནང་ལོགས་ལ་ད་ག་ལབ་གི་ཅིག་བསྒྱུར་བཅོས་གཏོང་ཆོག་ཡག་གི་རྩ་ཡིག་ཆ་ནས་ང་ཚོ་བཅའ་ཁྲིམས་རིན་པོ་ཆེ་གཞི་ལ་བཟུང་བ་དང་། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་པ་གཞི་ལ་བཟུང་བ་དང་། མང་ཚོགས་ཀྱི་ཡང་དག་པའི་དམངས་གཙོའི་གི་མངོན་འདོད་གཞི་ལ་བཟུང་བ་ཡིན་ན། དེ་འདྲའི་ཁོ་ཚོར་ཐོབ་ཐང་དང་དབང་ཆ་གང་ཡང་ཡོད་མ་རེད། ང་ཚོ་ཧ་གོ་འདུག་ཡ། གཞུང་ལུགས་རིག་པའི་ཐོག་ནས། ད་ཡིན་ན་ཡང་འདུག་སེ་བྱས་ནས་ཁུར་ཡོང་འདུག་མི་ཚང་ཁོ་འདུག་སེ་བྱས་ནས་བྱས་འདུག་ད་རྣམ་པ་ཚོ་གིས་ད་མཐོང་གསལ་དེ་རེད། ད་དེའི་ཐོག་ནས་ག་རེ་བྱེད་ཀྱི་འདུག་ཟེར་བ་ཡིན་ན། ངས་འདི་ག་རེ་གལ་ཆེན་པོ་མཐོང་སོང་ཟེར་ན། ང་ཚོ་རྣམ་པ་ཚོ་ནང་ད་རྗེས་མ་ནས་ངས་མཚན་ཉིད་ཁྲིད་དགོས་བསམ། མཚན་ཉིད་ལབ་འདིའི་ཐོག་ནས་བཤད་དགོས་བསམ། ག་རེ་ཟེར་ད་ངས་མང་པོ་ད་མི་འདུག་དེ་ནས་ཡིན་ན་མཚན་ཉིད་ཁྲིད་བཤད་ན་མི་གཅིག་ཡིན་ན་ཕན་ཐོགས་ན་མཚན་ཉིད་ཐོག་བཤད་ན་བསམ་ཡོད། ག་རེ་ཟེར་སྐྱོན་ག་རེ་མཐོང་གི་ཡོད་རེད་ཟེར་བ་ཡིན་ན། མཚན་ཉིད་དེ་མ་ཤེས་པ་ཡིན་ན། དེ་ནས་ཆོ་ལོ་ཞེ་པོ་ཅིག་རག་གི་འདུག་ཁོ་ཚོ་ཆོ་ལོ་དྲ་ནས་རྒྱུ་མཚན་མེད་འཇོག་ཞེ་པོ་བཤད་ཡོང་འདུག་གད་མོ་རིག་འདི་ངས་བཤད་ཀྱི་འདུག་ང་ཚོ་མཚན་ཉིད་པ་དེ་ཚོ་ཕར་ལྟ་འདི་དེ། ད་ག་རེ་ཟེར་ན། མཚན་ཉིད་དེ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གི་མཚན་ཉིད་དེ་ད་ཆོས་ཀྱི་སྐད་ཆ་མ་རེད་ད། དེ་ཤེས་ཡོན་གྱི་སྐད་ཆ་རེད། དེ་མི་མང་ཡིན་མི་སྐྱ་ཡིན་ན་དགོས་རེད། གྲྭ་པ་ཡིན་ན་དགོས་རེད། གང་ལྟར་ཆོས་སུ་ཡིན་ཀྱང་དེ་ཡོད་པ་ཡིན་ན། རྒྱུ་མཚན་རྣམ་པར་དག་པ་ཅིག་དང་རྣམ་པར་དག་པ་ཅིག་ཐོག་འགྲོ་ཐུབ་ཀྱི་རེད་ཟེར། ཁོང་གིས་འདུག་སེ་བྱས་ནས་ད་ང་ཚོ་ནང་བཀའ་སློབ་ཡང་ཡང་མང་པོ་གནང་ཚར་རེད། ཁོང་གིས་དེ་འདྲ་གནང་དགོས་ཡ་དེ་ག་འདྲ་བྱས་ཉམས་མྱོང་ག་འདྲ་བསགས་ཡོད་ས་རེད་བསམ་ནས། ངས་ད་ལྟ་དེ་ཁོ་ཚོ་བོད་ཀྱི་ཚོགས་འདུ་ཚོགས་ཡ་གི་དེ་ནང་ལོགས་བལྟས་ནས། ཨོ་སྐྱབས་མགོན་རིན་པོ་ཆེ་སྔ་མ་སྤོ་ཏོ་དེ་ཚོ་སྤོ་མོ་དེ་འདྲ་མང་པོ་མཉམ་དུ་ཚོགས་ཡོད་ར། ད་ཚོགས་འདུ་མང་པོ་ཚོགས་ཡོད་ར། ཨ་ནི་ཁོ་ཚོ་ཆད་པ་མེད་འཇོག་གོ་རྒྱུ་མེད་འཇོག་དེ་འདྲ་བཤད་འདི་རེད། ད་འདི་ཚོའི་མཚན་ཉིད་ཅིག་བཤད་ན་ད་སྐད་ཆ་ཏོག་ཙམ་གསལ་ཅིག་དང་རྒྱུ་མཚན་ཏོག་ཙམ་ཡོད་པ་ཅིག་བཤད་ཐུབ་ས་རེད། མཚན་ཉིད་དེ་འདི་སྐད་མི་སྐྱ་དེ་ཚོ་ལ་སྦྱོང་དགོས་ཀྱི་འདུག་བསམ། གོང་ས་མཆོག་ཉམས་མྱོང་དེ་འདྲ་ཅིག་ཐོག་ནས་བསགས། འཇོན་གཞུང་དེ་འདྲ་ཅིག་ཐོག་ནས་བཏོན་ནས། ཨ་ནི་དངོས་གནས་བྱས་ན་ད་འདུག་སེ་བྱས་ནས་དགོངས་པ་བཞེས་ནས། ཨ་ནི་ང་ཚོའི་མང་ཚོགས་ནང་ལོགས་ནང་གོང་ས་མཆོག་གིས་ད་མཚན་ཉིད་སྦྱང་དགོས་རེད། ད་སྐྱ་བོ་གི་སྡེ་ཡིན་ན་སྦྱོང་དགོས་རེད། དགེ་འདུན་གྱི་སྡེ་ཡིན་ན་སྦྱོང་དགོས་རེད། ཚང་མས་སྦྱོང་དགོས་རེད། མཚན་ཉིད་དེ་ཆོས་ཀྱི་སྐད་ཆ་མ་རེད། ཆོས་ཁས་ལེན་མཁན་ཡིན་ན་སྦྱང་དགོས་རེད། མ་ལེན་མཁན་ཡིན་ན་སྦྱང་དགོས་རེད། དེ་ཤེས་ཡོན་གྱི་སྐད་ཆ་རེད། དེ་ཤེས་པ་ཡིན་ན། ཨ་ནི་རྒྱུ་མཚན་རྣམ་པར་དག་པ་ཅིག་དྲངས་ཐུབ་པ་ཅིག་དང་། ཨ་ནི་ཅིག་ཆོ་ལོ་འདྲ་ཡི་སྐད་ཆ་དེ་ཚོ་མི་བཤད་འདོད་ཅིག་ཡོད་ར། དེ་ཡོང་གི་རེད་བསམ་ཡིན་ཙང་། ཁོང་དེ་འདྲའི་དགོངས་ཡིན་ཙང་། ག་རེ་ཟེར་ན་ཁ་སང་སྤེན་པ་ཚེ་རིང་གིས་འདུག་སེ་བྱས། སྐུ་ངོ་སྤེན་པ་ཚེ་རིང་གིས་འོ་ད་ཆོ་ལོ་འདྲ་ནི་སྐད་ཆ་སྤུས་དག་ནི་ཁ་ཤས་ཅིག་བཤད་སོང་མོད། དེ་ཡང་འཇིགས་སྐུལ་གྱི་རྣམ་པ་ནང་ཅིག་ཡིན་པའི་ཐོག་ནས་བཤད་ཀྱི་འདུག་ག་རེ་ཟེར་ན། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་མཁན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་རེད། ཁྱོད་ཚོས་དེ་མེད་པ་བཟོ་གི་ཡོད་རེད། དེ་འདྲ་ཅིག་ཤོད་དུ་བཤད་འདུག་སྤྱིར་བཏང་ཆེས་མཐོའི་ཁྲིམས་ཞིབ་ཁང་འཛམ་གླིང་གི་ཐོག་ནས་གཏུག་ན་དེ་ཡོད་ར། རྒྱ་གར་གྱི་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། རྒྱ་ནག་གི་ཡོད་རེད། ད་དེ་ནང་གི་རྒྱལ་ཁབ་ཚང་མ་ནང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། འཛམ་གླིང་ནང་ལ་ཆེས་མཐོའི་ཁྲིམས་ཞིབ་ཁང་བརྒྱ་རྩ་ཡོད་རེད། སྟོང་ཕྲག་ཁྲི་ཕྲག་ཁ་ཤས་ཡོད་རེད། ཡིན་ནའང་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་མཁན་རྒྱལ་བ་རིན་པོ་ཆེ་རེད་ཟེར་བ་ཡིན་ན། ཨ་ནི་ཆོ་ལོ་ཆེན་པོ་ཅིག་འདྲ་ར། རེད་དམ། ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་མཁན་མི་འདི་རེད་ཟེར་མཛུབ་བཙུགས་ས་ཅིག་ཡོད་མ་རེད། ང་ཚོ་ཡོད་མ་རེད། ཆེས་མཐོའི་ཁྲིམས་ཞིབ་ཁང་། ཆེས་མཐོའི་ཁྲིམས་ཞིབ་ཁང་དམར་ཤོག་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། དམངས་གཙོ་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཡོད་རེད། ཁྲིམས་ཁང་མ་ཆེས་མཐོའི་ཁྲིམས་ཞིབ་ཁང་མང་པོ་ཡོད་རེད། དེ་འདྲ་སོང་ཙང་ཆེས་མཐོའི་ཁྲིམས་ཞིབ་ཁང་བཙུགས་མཁན་རྒྱལ་བ་རིན་པོ་ཆེ་རེད་ཟེར། ཁྱོད་ཚོ་དེ་ལྟ་གི་ལབ། ཆོ་ལོ་གད་མོ་རིང་འདི་ངའི་སྐད་ཆ་འདུག་བ། སྐད་ཆ་དེ་སྐད་དྲིས་འདུག་ད་ག་དེ་འདྲ་ཅིག་བསམ་བཏང་ཡོད་ཀྱི་རེད་བསམ་འདུག་ད་ལྟ་ཡོད་པའི་གི་ཨ་ནི་ད་ཆེས་མཐོའི་ཁྲིམས་ཞིབ་ཁང་ཅིག་འདུག་བ། དེ་བཙུགས་མཁན་རྒྱལ་བ་རིན་པོ་ཆེ་རེད་དྲན་ནོ། ད་ལྟ་ང་ཚོ་རྡ་རམ་ས་ལ་ཡོད་པའི་གི། རྡ་རམ་ས་ལ་ཡོད་པའི་གི། ཨ་ནི་ང་ཚོས་ག་ལབ་བཙན་བྱོལ་བོད་མིའི་སྒྲིག་འཛུགས་ཀྱི། ད་ལྟའི་གི་ཆ། ད་ལྟའི་གི་ཆ་ཆེས་མཐོའི་ཁྲིམས་ཞིབ་ཁང་རྫུན་མ་འདི་དམངས་གཙོའི་གི་ད་ག་ལབ་གི་ང་ཚོའི་གི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་དགོངས་དོན་ཡིན། བཙན་བྱོལ་བོད་གཞུང་གི་བཅའ་ཁྲིམས་ཡིན། མང་ཚོགས་ཀྱི་མངོན་འདོད་ཡིན། མ་ཡིན་པའི་གི། དེ་ལས་ཀྱི་ལྡོག་ཏུ་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་བཙུགས་མཁན་སུ་རེད་ཟེར་བ་ཡིན་ན། ད་ལྟ་དེ་ར། དྭགས་པོ་བསོད་ནམས་ནོར་བུ་དང་། དྭགས་པོ་བསོད་ནམས་ནོར་བུ་ཡ་བཙན་འཛུལ་བྱས་ནས་ཨ་ནི་ཆེས་མཐོའི་ཁྲིམས་ཞིབ་ཁང་རྫུན་མ་ཅིག་བཙུགས་ཡོང་ར། དེ་ཁོས་ངོ་ཤེས་གི་མི་འདུག་ཅིག་བྱས། སྤྱིར་བཏང་ནས་ང་ཚོས་གི་བཅའ་ཁྲིམས་རིན་པོ་ཆེ་དང་མཐུན་པའི་གི། དེ་ཡི་གི་སྔོན་ནས་ལག་བསྟར་བྱས་དང་བྱེད་བཞིན་པའི་གི་དེ་བྱས་ཟིན་པའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་བཙུགས་མཁན་སུ་རེད་ཟེར་ན་རྒྱལ་བ་རིན་པོ་ཆེ་རེད་ཟེར་ན་འགྲིག་ཡོད་རེད། སྐྱབས་མགོན་རིན་པོ་ཆེ་གིས་ད་དེ་བཙུགས་ཡག་དོན་དུ་ནོ་འབད་བརྩོན་མང་པོ་གནང་བ་རེད། ད་ཡིན་ནའང་ག་རེ་ཟེར་ན། བ་ཤ་དང་ཕུ་མ་ཉུང་ལུགས་ཟེར་བ་ནང་བཞིན། ཨ་ནི་རྒྱལ་བ་ལྔ་པ་དང་ཟླ་བ་ལྔ་པ་འདུག་ཟེར་ནོ་ནི་སྐད་ཆ་བཤད་ཡོང་འདུག་ག་རེ་ཟེར་ན་ད་ལྟ་གི་གྲོས་ཚོགས་ནང་ལོགས་ཀྱི་ཟེར་ན་མི་འདུག་གྲོས་ཚོགས་རྫུན་མ་ནང་ལོགས་ཀྱི། ཨ་ནི་ཆོས་ལུགས་ཀྱི་སྤྱི་འཐུས་དང་དེ་འདྲ་ཁ་ཤས་ཅིག་ག་རེ་ཟེར་ཆོས་ལུགས་སྤྱི་འཐུས་འདྲ་དང་དེ་འདྲ་ཁ་ཤས་ཅིག་ག་རེ་ལབ་འདུག་ཟེར་བ་ཡིན་ན། ད་ད་ལྟ་གི་ང་ཚོས་བཅའ་ཁྲིམས་རིན་པོ་ཆེ་བསྐྱར་བཅོས་བྱས་ཡིན་ཟེར་བ་དེ་ལ་དགག་པ་ཡོད། བཤད་ཡོང་འདུག་ག་རེ་ཟེར་ན། བཅའ་ཁྲིམས་རིན་པོ་ཆེ་དེ་ དགག་པ་མ་བྱས་པ་ཡིན་ན། ང་ཚོ་མུ་མཐུད་ནས་ཁྲིམས་འགལ་ཁང་ཁྲིམས་འགལ་ཚ་ཁྲིམས་འགལ་ཁང་ཚ་ད་ལྟ་དེ་ལག་པ་འཆང་ཡིན། ཁྲིམས་འགལ་དེ་ལས་ཚབས་ཆེར་འགྲོ་གི་འདུག་བསམ་ཁོ་བསམ་དེ་བཏང་འདུག་བསམ་དེ་བཏང་མཁན་དེ་ཡང་ཉུང་ཉུང་རེད། མི་45ནང་ལ། ད་དེའི་ཐོག་ནའང་སྐད་ཆ་དྲང་པོ་བཤད་མཁན་གྱི་དངོས་གནས་དྲང་གནས་སྐད་ཆ་རྣམ་པར་དག་པ་བཤད་མཁན་གཅིག་བྱུང་བ་རེད། དགེ་ལུགས་ཀྱི་སྤྱི་འཐུས། དགེ་བཤེས་ལྷ་རམས་པ་ཨ་འབྲུག་ཚེ་བརྟན། ད་དངོས་གནས་དྲང་གནས་ང་ཚོས་ཀྱི་གནས་མཆོག་རྡ་རམ་ས་ལ་ཡོད་པའི་གི་བཙན་བྱོལ་བོད་མི་གི་སྒྲིག་འཛུགས་དེ། སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་གི་དགོངས་དོན་ཡིན། བཅའ་ཁྲིམས་རིན་པོ་ཆེ་འདི་དང་མཐུན་པ། མང་ཚོགས་ཀྱི་མངོན་འདོད་ཡིན། སྔ་མའི་གི་ནང་བཞིན་གྱི་ཡང་བསྐྱར་བསྐྱར་གསོ་བྱེད་དགོས་པ་ཡིན་ན། ད་ད་ལྟ་ང་ཚོ་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན་དེ་རྣམ་པ་ཚོ་བྱས། སྤྱི་འཐུས་གྲོས་ཚོགས་བཙན་འཛུལ་བྱེད་མཁན་གྱི་རྣམ་པ་ཚོ་བྱས། ཨ་ནི་འཛིན་སྐྱོང་བཀའ་ཤག་ནང་བཙན་འཛུལ་བྱེད་མཁན་གྱི་རྣམ་པ་ཚོ་ཚང་མ་མར་ཐོན་དགོས་རེད། ཚང་མ་མར་འགྲོ་བྱེད་དགོས་རེད། མར་འགྲོ་ནས་ཡང་བསྐྱར་ཡར་ཕེབས་ཡོད་མ་རེད། ཡར་ཕེབས་པ་ཡིན་ན་ནེ་རུ་དེ་ཁོ་ནས་སླེབས་ཀྱི་རེད། གཤིས་ཀ་དེ་ཡག་པོ་ཅིག་མི་འདུག་ཨ། དེ་ལས་མར་ཕེབས་ཐུབ་དགོས་རེད། ཁོང་བཀའ་སློབ་དྲང་པོ་དྲང་བཞག་ཅིག་གནང་བ་རེད་ད། ཡིན་ན་ཡང་ད་ཁོ་ཚོ་མར་ཐོན་ཐུབ་ཀྱི་མ་རེད། ཐོན་མི་ཐུབ་དགོས་རྒྱུ་མཚན་ག་རེ་ཟེར་ན། དང་པོ་ཉིད་ནས་ཁོ་ཚོའི་དམིགས་ཡུལ་ཅིག་ཡོད་ར། རྐུབ་བཀྱག་དེ་ལ་ཆགས། རྐུབ་བཀྱག་དེ་ལ་ཆགས་ནས་ཨ་ནི་ཁོ་ཚོ་བཙན་འཛུལ་བྱས་ར། བཙན་འཛུལ་བྱེད་དགོས་དེ་ར། རྐུབ་བཀྱག་དེ་ལ་ཆགས་ནས་ཨ་ནི་བཙན་འཛུལ་བྱས་ཡ་ར། ག་རེ་ཟེར། ཁྲིམས་དང་མཐུན་པའི་ཐོག་ནས་སོ་སོ་འགྲོ་མ་ཐུབ། ཨ་ནི་བཙན་འཛུལ་བྱས་ཡ་ར། ད་ཁོང་གི་སྐད་ཆ་དཔེ་རྣམ་པར་དག་པ་ཅིག་གསུངས་ཡོད། ཡིན་ནའང་རྐུབ་བཀྱག་ལ་ཆགས་པའི་གི་ཆགས་པ་དེ་གི་ཨ་ནི་དེ་ག་རང་རེད། ད་ཁྱོད་སྐད་ཆ་དེ་བདེན་པ་རེད། ང་ཚོ་ཚང་མ་མར་འགྲོ་ཤག་ཟེར་ལོག་ཐུབ་མཁན་མི་འདུག་ཨ། ལོག་ཐུབ་མཁན་ཡོད་མ་རེད། ད་རྣམ་པ་ཚོས་གཟིགས་དང་ཡོད་མ་རེད། ད་གཉིས་པ་གཅིག་སྐད་ཆ་ག་རེ་བཤད་ཡོད་རེད་ཟེར་བ་ཡིན་ན། རྒྱུ་ཆོས་དཀོན་མཆོག་རེད་མ། སྔ་མ་ཡིན་ན་ང་རྒྱུ་ཆོས་དཀོན་མཆོག་དེ་ནང་ནང་འགྲོ་གི་མེད། མོ་དེ་ཅིག་ཞེན་ཁོག་ཚ་མདོག་ཁ་པོ་ན་དེ་འདྲས་ཀྱི་སྔ་མ་ང་ཚོགས་ཡོད། ད་ད་ལྟ་ངའི་ལྟ་སྟངས་དཔེ་ཚོ་འབྱོར་སོང་། མོ་དེ་དངོས་གནས་དྲང་གནས་དྲང་པོ་དྲང་བཞག་ཅིག་རེད་ཤག་མོ། ཧ་ལས་ཀྱི་ཧིང་ཐོས་བསྡད་ངེས། དྲང་པོ་དྲང་བཞག་དེ་ནང་བཞིན་གྱི་བོད་ལ། བོད་མི་རིགས་ལ་སེམས་ཤུགས་དང་ལ་རྒྱ་ཡོད་མཁན་དེ་འདྲས་ཅིག་ད་ལྟ་ང་ཚོ་ཡོད། གྲོས་ཚོགས་ནང་ལོགས་དེ་གྲོས་ཚོགས་རྫུན་མ་དེའི་ནང་ལོགས་ལ་སྐད་ཆ་དྲང་པོ་བཤད་ཐུབ་མཁན་ཁོ་མ་གཏོགས་མི་འདུག་ཁོ་བཤད་འོང་འདུག་བུད་མེད་ནང་ལོགས་ནས་བཤད་ཐུབ་མཁན། དེ་ཁོས་ག་རེ་བཤད་འདུག་དགག་པ་རྒྱག་གི་ཡིན་ཟེར། མཐའ་གཅིག་ཏུ་དགག་པ་རྒྱག་གི་ཡིན་ཟེར། མི་བྱེད་དགུ་བྱེད་བྱེད་མཁན་གྱི། ཆུ་ཕུག་དཀྲུག་མཁན་དེ། ཀླུ་བདུད་རེད་ལབ་པ་ནང་བཞིན་གྱི། དེ་ཚང་མ་དེ་ཆེས་མཐོའི་ཁྲིམས་ཞིབ་ཁང་བཙན་འཛུལ་བྱེད་མཁན་དེ་གས་རེད་ཟེར། དེ་གས་མར་མ་འགྲོ་གི་བར་དུ་ནི་ཡོང་ཡ་མི་འདུག་ཟེར། དགག་པ་མཐའ་གཅིག་ཏུ་རྒྱག་གི་ཡིན་ཟེར། དུ་གསུངས་གནང་འདུག་ཧ་ལས་ཀྱི་ཡག་པོ་རེད། དེ་ད་ག་རང་རེད། ཆུ་ཕུག་དཀྲུག་མཁན་ཀླུ་བདུད་ད་ག་རང་རེད། ཆུ་ཕུག་དཀྲུག་མཁན་ཀླུ་བདུད་ག་འདྲ་ཅན་ལབ་རེད། སྔ་མ་ང་ཚོ་བསྐོས་བཞག་འཇོག་གི་ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་ཅིག་ཡོད་རེད། སྐབས་དེ་དུས་ཀྱི། སྐབས་དེ་དུས་ཀྱི་བློ་བཟང་སེང་། སྲིད་སྐྱོང་བློ་བཟང་སེང་གེ་དང་ཁོ་ཚོས་བསྐོས་པའི་སྐད་ཆ་རེད། སྐབས་16པའི་བོད་མི་མང་སྤྱི་འཐུས་ཀྱིས་བསྐོས་པའི་སྐད་ཆ་རེད། བསྐོས་ནས་དྭགས་པོ་བསོད་ནམས་ནོར་བུ། ཆེས་མཐོའི་ཁྲིམས་ཞིབ་ཁང་གི་ཁྲིམས་དཔོན་རྒན་པ། རེད། ཁྲིམས་ཞིབ་ཁང་ཁྲིམས་དཔོན་བསྐོས་པ་རེད། དེའི་སྒང་ནས་བཀའ་བརྒྱུད་དོན་གྲུབ་ཡོད་རེད། ཁོ་ཚོས། ཁོ་ཚོས་མི་བྱེད་དགུ་བྱེད་བྱས་ནས་ག་རེ་བྱས་པ་རེད་ཟེར་བ་ཡིན། ཁྲིམས་ཞིབ་ཁང་མདུན་ཁྲིམས་ཞིབ་ཀྱི་ལས་ཀ་ལས་སུ་མོ་ཊོ་བཟོ་ར། ད་དེའི་ཐོག་འཁྲུག་ཡ་ཚང་མ་མ་འཁྲུག་སུ་མོ་ཊོ་དེ་ལ་དམིགས་ཡུལ་ངན་པ་ཅིག་བཅངས་འདུག་ཅེས་བཟོ་འཇོག་རེད་འདུག་ང་ཚོས་ད་རེད། བློ་བཟང་སེང་གེ་གཅིག་མ་བྱས་པ་ཡིན་ན་བློ་བཟང་སེང་གེ་མགོ་ལ་ཐོ་བ་གཞུ་ཡག་གི་ཆེད་དུ་ནི་འདུག་ཅེས་བཟོ་འཇོག་རེད་འདུག་ང་ཚོས་ལྟ་བ་ཡིན་ན། བཟོ་བཟོ་ལྟ་བ་ཡིན་ན། ད་དེའི་ཐོག་ནས་ཨ་ནི་བསོད་ནམས་ནོར་བུ་མི་ནན་འདི་གི་ལག་ནས་སྐྱེལ་གི་ཡིན་མདོག་དང་དེ་ནི་ཡར་ལ་ཨ་ནི་ད་སྤྱི་འཐུས་གྲོས་ཚོགས་ལ་ཆད་པ་གཅོད་ག་བྱས་བཏང་བཞག་བཏང་བཞག་འཁྲུག་ཡོད་ཟེར། དེ་ནི་དེ་མ་འཁྲུག་ནས་དེ་ནི་དངོས་གནས་འཁྲུག་ནས་ད་ཁྲིམས་དང་ཆོས་མ་མཐུན་པ་ཁྲིམས་ཚང་མ་འདུག་ཅེས་གཏོར་བ་རེད། ཁྲིམས་གཏོར་མཁན་གྱི་རྩ་བ་དེ་བོད་ནང་ཚུར་སླེབས་པ་རེད། འདི་ང་ཚོ་ཚང་མ་ཞིབ་འཇུག་བརྒྱ་ཕྲག་བྱས། སྟོང་ཕྲག་བྱས། ཁྲི་ཕྲག་བྱས། འབུམ་ཕྲག་བྱས། ས་ཡ་དུང་ཕྱུར་ག་ཚོད་བྱས་པ་ཡིན་ན། དངོས་ཡོད་ཀྱི་གནས་ཚུལ་ང་ཚོ་རྙེད་དགོས་གཅིག་མ་གཏོགས་ཡོད་མ་རེད། ད་རང་རེད། དེ་ཡང་བཅའ་ཁྲིམས་རིན་པོ་ཆེ་དང་མཐུན་ཡོད་ཟེར་འགྲེལ་བཤད་རྒྱག་གི་ཡོད་རེད། ག་རེ་ཟེར་ན། ད་བཅའ་ཁྲིམས་རིན་པོ་ཆེ་གི་དོན་ཚན་63པ་དང་དེ་ཚོའི་འོག་ལ་བཞག་འཇོག་ཡིན་ཟེར་དེ་འདྲ་གང་བྱུང་མང་བྱུང་བཤད་ཡོད། དེ་ཡིན་ན་དོན་ངོ་མ་མཐུན་མི་འདུག་ག་རེ་ཟེར་ན་ཉམས་མྱོང་ཧ་ཅང་གི་ཆེན་པོ་ཡོད་ཡིན་ཕྱིན། ཨ་ནི། སྔ་མ་གི་སྤྱི་འཐུས་གྲོས་ཚོགས་ཀྱི་ཚོགས་གཙོ། སྐུ་ངོ་པད་མ་འབྱུང་གནས་ཀྱིས་བཤད་ཀྱི་འདུག་དྲང་པོ་དྲང་བཞག་བཤད་ཀྱི་འདུག་དེ་རེད། དེ་འདྲ་སོང་ཙང་ཨ་ནི་ད་ལྟ་གི་ཆ་ནས་ཨ་ནི་ང་ཚོས་ད་ཁོ་ཚོས་ཕར་དགག་པ་བརྗོད་ཚུར་དགག་པ་བརྗོད་དེ་འདྲ་གི་བྱས་ཡོད་ན་ཡང་ད་ལྟ་ག་རེ་བྱས་ཡོད་རེད་ཟེར་བ་ཡིན་ན། དགག་པ་བརྗོད་སྟངས་དེ་ཚང་མ་ཆོས་ལུགས་ག་འདྲ་བྱས་འདྲ་བ་རེད་ཟེར་བ་ཡིན་ན། ཨ་ནི་ད་དེ་མེད་པ་བཟོ་གི་ཡིན་ཟེར་ལབ་ཀྱི་འདུག་དགག་པ་བརྗོད་མཁན་དེ་ཁོ་ཚོས་དེ་བརྗོད་ཀྱི་ཡོད། ད་ལྟ་བཙན་འཛུལ་རིང་ལུགས་བྱས་བཞག་འཇོག་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་མེད་པ་བཟོས་ནས་སྔ་མའི་གི་ཆེས་མཐོའི་ཁྲིམས་ཞིབ་ཁང་དེ་བསྐྱར་གསོ་བྱེད་ཀྱི་ཡིན་ཟེར་དེ། ད་དེའི་ཐོག་ནས་ནི་དེ་རྒྱལ་བ་རིན་པོ་ཆེ་ཚོས་དེ་ཁྲིམས་འགལ་དེ་རྒྱལ་བ་རིན་པོ་ཆེ་བཙུགས་ཀྱི་རེད་མདོག་མདོག་བྱས་འདུག་ཟེར་ནས་ཆོས་ལུགས་འདྲ་སྐད་ཆ་ཉན་དང་ཉུང་མ་ཟེར་ནས་སྐད་ཆ་དེ་འདྲ་བཤད་ཀྱི་འདུག་འོ་དེ་ང་དེ་འདྲ་ཅིག་ཚོར་སོང་ཟེར་རྣམ་པ་ཚོར་དེ་ཞུ་འདོད་བྱུང་། ད་ད་རིང་འདིའི་ཐོག་ནས་ཀྱང་ད་སྐར་མ་10་སྐར་མ་ག་ལ་གང་ཚང་ཅིག་འགྲོ་བཞག་ད་རྣམ་པ་ཚོ་ཉོན་ངེས་ཉོ་འདུག་ཟེར་ནས། འོ་ད་རྡོག་རྡོག་བཤད་ཡ་ཡིན་ན། ད་ང་ཚོ་རྒྱ་ཆེ་མང་ཚོགས་བསམ་བློ་ག་རེ་གཏོང་གི་རེད་ཟེར། ད་ལྟ་ང་ཚོ་ཡུལ་གང་གི་ཆེས་མཐོའི་ཁྲིམས་ཞིབ་ཁང་ཡིན་ནའང་འདྲ། སྤྱི་འཐུས་གྲོས་ཚོགས་ཡིན་ནའང་འདྲ། འཛིན་སྐྱོང་བཀའ་ཤག་ཡིན་ནའང་འདྲ། ང་ཚོའི་གི་བཅའ་ཁྲིམས་རིན་པོ་ཆེ་དང་མཐུན་པའི་གི་འདུག་ཅིག་མེད་པ་དེ་ཚོ་ཚང་མ་དེ་ཁྲིམས་འགལ་ཡིན་པ་ཅིག་དང་། ཁྲིམས་འགལ་ཡིན་ན་ཡང་དེ་ཚོ་བྱས་ཏེ་ང་ཚོ་ད་སྔ་མ་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ཐུགས་རེ་མང་པོ་གནང་ནས་བཙུགས་བཞག་གི་ཡང་དག་པའི་དམངས་གཙོ་དེ་བསྐྱར་གསོ་དགོས་ཀྱི་འདུག་ན། ཨ་ནི་ང་ཚོ་ཚང་མས་བསམ་བློ་གཏོང་དགོས་ཡ་ཅིག་དང་ཤུགས་རྒྱག་དགོས་ཡ་གི་འདུག་སེ་གནད་དོན་ཅིག་རེད་བསམ། ང་བསམ་ཚུལ་བྱས་པ་ཡིན་ན་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པ་གིས་བཙུགས་བཞག་གི་ཡང་དག་པའི་གི་དམངས་གཙོ་དེ་ནམ་མཁའ་ཡག་ཤོས་རེད། ད་ལྟ་གི་རྫུན་མ་དེ་ཚོ་གི་ནམ་མཁའ་དེ་ཡག་པོ་ཅིག་མ་རེད་ད། དེ་བོད་ཕྱི་ནང་དང་གང་ཟག་སྒེར་ལ་ཕན་ངེས་ཅིག་མ་རེད། དེ་དངོས་གནས་དྲང་གནས་བྱས་ད་ག་རེ་ལབ་དགོས་ཀྱི་དེ་ཡི་གེ་ནང་ལོགས་ནང་མི་ཁ་ཤས་ཅིག་གིས་བསྟོད་བརྗོད་བྱས་ཚར་ན་རྩོད་བརྗོད་ཚར་ན་ཆ་རྒྱ་ཆེ་མི་མང་གི་སེམས་ཁམས་དཀྲུག་ཚར་ན་ཅིག་ཆགས་ཀྱི་མ་རེད། བོད་ཕྱི་ནས་ཕན་ཐོགས་ངེས་ཅིག་ཡོང་གི་མ་རེད་ད། མི་ཡོང་བ་སོང་ཙང་ཨ་ནི་ང་ཚོ་རྒྱ་ཆེ་མི་མང་ཚང་མ་གིས་ཤུགས་རྒྱག་ནས་ག་རེ་བྱེད་དགོས་ཟེར་ན་ཨ་ནི་སྐྱབས་མགོན་རྒྱལ་བ་ཐམས་ཅད་མཁྱེན་པའི་ད་ཐུགས་རེ་ནང་བཞིན། ཨ་ནི་ང་རང་ཚོ་གི་བཅའ་ཁྲིམས་རིན་པོ་ཆེ་གི་དགོངས་དོན་ལྟར། ཨོ་ད་དེའི་གི་ནམ་མཁའ་དེའི་ཐོག་ནས་ང་ཚོ་ཤུགས་རྒྱག་དགོས་ཡ་གི་དུས་ལ་བབས་ཤག་དེ་འདྲ་སོང་ཙང་རྒྱ་ཆེ་མི་མང་དེ་ཚོ་རིགས་འགའ་ཤས་ཀྱིས་སྐད་རྒྱག་ཐུབ་མདོག་ཁ་མ་སྐད་རྒྱག་མ་ཐུབ་ན་ཡང་སེམས་ནང་ལོགས་གནས་ལུགས་དེ་ཚོ་གྲུང་རིག་རིག་བྱས་ནས་སེམས་པ་གི་ཐོག་ནས་ཉར་དགོས་ཡ་དེ། ཧ་ཅང་གལ་འགངས་ཆེན་པོ་མཐོང་གི་འདུག་དེ་ཉར་རོགས་གནང་ཟེར་ང་དེ་རིང་འདིའི་ཐོག་རེ་སྐུལ་དེ་ཞུ་འདོད་བྱུང་། དེ་འདྲ་སོང་ཙང་ད་ཁོ་ཚོ་བཙན་འཛུལ་རིང་ལུགས་པ་དེ་ཚོ་ཁོ་ནོ་ཚོ་ཕར་འཇིགས་སྐུལ་བྱས་ཚུར་འཇིགས་སྐུལ་བྱས་འདུག་བྱས་སྡོད་ཀྱི་འདུག་ད་དེ་ནང་བཞིན་བྱས་འདུག་བྱས་ནས་ད། འོ་ད་རྣམ་པ་ཚང་མ་གིས་ཤེས་ཀྱི་འདུག་ན་ཨ་ནི་སྤྱི་འཐུས་གྲོས་ཚོགས་འདི་ད་རེས་སྤྱི་འཐུས་གྲོས་ཚོགས་མ་ལ་ད་རེས་ཚོགས་འདུ་འདི་ཡི་ཐོག་ནས་ཅིག་བྱས་མ་སོང་ན་ཟེར། ཨ་ནི་སྲོག་ཁོ་ནོ་བློས་སྤྲད་ཀྱི་ཡིན་ཟེར་མཁན་གྱི་ལོ་80་བརྒལ་ཚར་མཁན་གྱི། འོ་རྒན་གོག་དེ་སྐད་རིགས་དེ་རྣམ་པ་ཚོ་གི་གོ་བ་འདུག་གཟིགས་རོགས་གནང་ཟེར། འོ་ད་དེ་སྐད་རིགས་དེ་སང་ལས་འཆར་དེ་འདྲ་ཅིག་བཏང་འདུག་ང་ཁ་བཏགས་ཡོད་ཚར་འགྲོ་གི་ཡིན་ཟེར། འོ་ད་སྐྱོན་ཆ་གི་དེ་འདྲ་གི་ད་ལྟ་དེ་ཅི་ཡོད་ར། ད་ལྟ་ཁྲིམས་འགལ་མ་བྱས་པ་ཡིན་ན་སྲོག་བློས་གཏོང་འགྲོ་གི་ཡིན་ཟེར་ལབ་ཡོད་ན་ནི། ཨ་ནི་ད་དེ་ཚོ་བྲིས་ཏེ་དངོས་གནས་དྲང་གནས་སྨན་ཁང་ནང་བྲིས་བརྟག་དཔྱད་ནང་བྱས་ཏིག་ཙི་ཅིག་རྒྱ་ཆེ་མང་ཚོགས་རོགས་པ་ནང་བྱས་ཐུབ་ཐབས་གི་རེད་ཟེར། འོ་དེ་ཞུ་འདོད་བྱུང་། འོ་དེ་ཉིད་རྣམ་པ་ཚོ་འདི་འདྲ་ཅིག་ཡིན་ནི་ད་རིང་འདིའི་ཐོག་བཅར་ན་རྣམ་པ་ཚང་མ་ལ་དཀོན་མཆོག་གསུམ་གྱི་བཀྲ་ཤིས་ཤོག་དཀོན་མཆོག་གསུམ་གྱི་བྱིན་རླབས་འབྱུང་བར་ཤོག་ཟེར་མཚམས་འདིར་བཞག་ཡིན།